བི་ཌིའོ་བཟོས་ལས་སླ་པོ་འདུག་ཨ། མ་ཤི་བར་དུ་བི་ཌིའོ་ད་རང་བསྡད་ཀྱི་ཡོད་རེད་ད། ངས་ཀྱི་སྤུ་གུ་དང་སྤུ་གུ་སྤུ་གུ་དང་སྤུ་གུ་སྤུ་གུ་དང་སྤུ་གུ་ཚང་མ་མཐོང་གི་ཡོད་རེད་ད། Finally, yeah, good morning. ལྷན་རྒྱས་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་རོ། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་ད་ལྟ་རྣམ་པ་ཚོ་ད་ལྟ་ལྟ་བསྡད་ན་ཕལ་ཆེར་ཐམ་ནེལ་ལ་ལྟ་ནས་འགོ་ཏོ་ཚུགས་ཡོད་རོ། འདི་ག་ལ་འོ་རེད། ད་རིང་གི་བི་ལོག་འདི་ང་བཟོ་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་ཡིན་ལབ་ན་རོ། ད་ལྟ་ཅིག་བུ་བསྟན་དར་ངོས་ནས་ཅིག་ང་རང་ངོས་ནས་བསམ་ཚུལ་འདྲ་བོ་ཅིག་བཤད་མཁན་འདྲ་བོ་ཞིག་འགྲོ་སོང་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གནས་སྟངས་དེ་འདྲ་འདྲ་བོ་ཞིག་འགྲོ་བསྡད་ཤག་ག་རེ་ལབ་ན། ད་ལྟ་ཅིག་བོད་པའི་གི་ད་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་འདི་འདྲ་ཅིག་བརྙན་ཐུང་བཟོ་གི་འདུག་ར། ད་འདི་གི་ངས་གི་ང་རང་གི་བསམ་ཚུལ་ཅིག་བཤད་ན་འགྲོ་བསམ་སོང་ར། སྤྱིར་བཏང་ནི་ད་ཚང་མ་བརྙན་ཐུང་བཟོ་མཁན་རེད། སོ་སོ་གི་ལས་འགན་རེད། སོ་སོ་གི་ཡུལ་རེད་ར། ད་ཚང་མ་ཆགས་འགྲོ། ད་ཡིན་ནའི་ཕྱོགས་གཅིག་ནས་ལྟ་བ་ཡིན་ན་ད་ལྟ་གི་ཌེ་ཊི་ལ་ད་ལྟ་སི་ཀེམ་མར་རེད་ལབ་གི་ད་ལྟ་འདི་བརྙན་ཐུང་འདི་ཝའི་རལ་འགྲོ་ཅིག་ཞུ་འགྲོ་བསྡད་ཤག་ཡོད། འདི་ཝའི་རལ་འདི་འགྲོ་དུས་ཙམ་པ་ལ་སྤྱིར་བཏང་ནས་དངོས་གནས་ཁོ་རང་བསམ་བློ་བཏང་ན་སི་ཀེམ་མར་ལབ་དེ་སི་ཀེམ་བྱེད་མཁན་རེད། ངས་མ་འདང་རོ། རྐུ་མ་རྒྱག་གོ་རེད་ནི་རྐུ་མ་རྒྱག་ནི་ད་ཁོ་སི་ཀེམ་ལབ་གོ་ར། ད་སི་ཀེམ་མར་ལབ་ནི་མང་པོ་འདུག་དེང་སང་དུས་ཚོད་ལ། ད་ད་ལྟ་ངས་ཀྱི་འདི་ནང་ལ་ལབ་ཡ་གི་རྒྱུ་མཚན་འདི་ངས་ག་འདྲ་ཆགས་འདུག་ལབ་ན་རོ། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ན་ཁྱོད་རང་ཚོ་འདི་ནས་བསམ་བློ་ཡག་པོ་བཏང་ན་རོ། ད་ངས་ཀྱི་ཆོག་མཆན་དང་དེ་འདྲ་གས་སྐུ་ཅིག་སྐད་ཆ་གས་མེད་ད་རོ། ད་འདི་ང་རང་གི་ཅིག་བསམ་ཚུལ་རོ་ཅིག་བཤད་མཁན་གྲོགས་ཚོ་རྣམ་པ་ཚོ་ལ་ཡོ། ཅིག་ད་རིང་ཌེ་ཊི་ལ་ང་རང་ཚོ་གི་བོད་པ་སྤུ་གུ་ད་ལྟ་སྙིང་རྗེ་དགྲ་ལྷ་ལབ་དེ་ལ་ཁོ་རང་ལ་ད་ལྟ་སི་ཀེམ་ལབ་ནས་ཅིག་འགྲོ་བསྡད་ཤག་རོ། ཨ་ནི་ཅིག་ཁོ་སི་ཀེམ་རེད། ཨ་ནི་ཁོ་གི་འདི་མ་བི་ཞིག་རེད། ད་བྱེད་ཡོད་ཀྱི་རེད། ད་ངེད་ཀྱི་འབོད་སྐུལ་གཙོ་བོ་དེ་ངས་ག་རེ་ཡིན་ལབ་ན་རོ། རྣམ་པ་ཚོ་བརྙན་ཐུང་བཟོ་མཁན་ཚང་མ་ལ་ངས་འབོད་སྐུལ་རང་ཡིན་རོ། ཅིག་སོ་སོའི་ངོས་ནས་ཅིག་ག་ལོ། ད་བྱེད་པ་དེ་བྱེད་རེད་ད། ཨོ་ཁེ་ཕའིན། ད་དགྲ་ལྷ་གི་པེ་ཤ་སློང་ནས་ཅིག་རྣམ་པ་ཚོ་ཡང་འདི་མ་དྲན་མ་ཞིག་ངས་རྒྱབ་རྩ་བྱེད་ཀྱི་འདུག་ལབ་ནས་ཡོད། ཁོ་ལ་རྒྱབ་རྩ་དེ་ནས་ང་གལ་མེད་ད་རོ། ཡིན་ནའི་ད་ང་རང་ངོས་ནས་བསམ་ཚུལ་བཤད་མཁན་གྲོགས་ཚོ་ཅིག་ག་ལོ་རེད། ད་ཅིག་ཁོ་གི་ང་ལས་དེ་འདྲ་བྱུང་རེད་རོ། ད་ཡིན་ནའི་ངས་ཀྱི་སྙིང་རྗེ་ཞིག་སྒོམ་ནས་ད་ག་ཡོད་མ་རེད་བསམ་སོང་། ད་ང་ད་ག་མ་རེད། སྒོར་མོ་2000་3000་ད་གལ་ད་མ་རེད། ད་ཡིན་ནའི་རོ། ད་ཡིན་ནའི་ཁོ་གི་མི་གཞན་པ་ལ་ཡང་འདྲ་སློང་འདུག་པེ་ཤ་སློང་བྱས་ཨ་ནི་ཅིག་ག་ལོ་རེད། མང་པོ་མེད་པ་ཡིན་ན་2000་3000་ཅིག་སློང་ཡོད་རོ། སློང་ཡོད་རྒྱུ་རེད། ད་ང་རང་སེམས་པ་ལ་ད་རོ། ད་རྣམ་པ་ཚོ་ལྟ་ད་ངས་ཀྱི་གཞུག་ལ་ངས་ཁོ་གི་བརྙན་ཐུང་འདུག་བྱས་ནས་ངས་བཞག་རོ། ཨ་ནི་ཁོ་རང་སྤྱིར་བཏང་བྱས་ན་ང་རང་སྔོན་མ་དུས་ཚོད་གཅིག་ལ་ང་ཚོ་དམག་མི་གཅིག་པ་འདྲ་བོ་ཅིག་རེད་རོ། ཨ་ནི་ངས་དང་ཁོ་བསླབ་བྱ་འདྲ་བོ་རྒྱབ་འདྲ་འདྲ་བྱེད་ག་ཅི་ནས་འདྲ་བྱེད་ཀྱི་ཡོད་འདྲ་བོ་ལབ་ནས་ངས་ཀྱི་བི་ཌི་ཡོ་ཀོལ་སྐད་ཆ་བཤད་པུ་ར་ཁྱོད་ང་ལ་ཡ་མགོ་སྐོར་འདྲ་བཏང་སོང་འདྲ་ལབ་ཡིན་པ། མ་རེད། དེ་འདྲ་ང་འདྲ་དཀའ་ངལ་འཕྲད་སོང་ཟེར་རོ། འོ་འདི་གི་ང་ད་ལྟ་འདི་ནང་ལོ་བརྙན་ཐུང་བརྒྱུད་ནས་ང་སྐད་ཆ་ག་རེ་ལབ་མཁན་གྲོགས་ལབ་ན་རོ། ང་རང་ཚོ་བོད་པའི་ནང་ལོ་ལ་ཅིག་བརྙན་ཐུང་བཟོ་མཁན་དེ་ཚོ་ཅིག་བསམ་བློ་བཏང་རོགས་བྱེད་རོ། ག་རེ་ཡིན་ན་ཅིག་ལམ་སང་སོ་སོ་གི་ཅིག་ཀོན་ཊེན་དང་དེ་འདྲའི་སྒང་ལ་ཅིག་ཕོ་ཀོས་མ་སྤྲད་པ་བྱས། ཕར་ཕྱོགས་འདི་གི་ད་ཅིག་ག་ལབ་དགོས་རེད། མི་ཚེ་ཅིག་དང་ཕར་ཕྱོགས་འདི་གི་ལའིབ་ཅིག་ཡོད་རོ། ད་སྐྱེ་བ་མི་ཚེ་སྐྱེལ་དགོས་རོ། འོ་འདི་ལ་ཅིག་བསམ་བློ་བཏང་ནས་རོ། བརྙན་ཐུང་ཅིག་བཟོས་ཐུབ་ན་ཡག་པོ་འདུག་བསམ་གི་འདུག་རོ། ད་ང་རང་གི་བསམ་ཚུལ་ཡིན་ད་རོ། ཡང་འདི་ཁྱོད་རང་ཚོ་ལྟ་རོ། ཁྱོད་རང་ཚོ་གི་ཁྱོད་རང་གལ་ཆེན་པོ་རེད། ད་སོ་སོ་གལ་ད་ཆེན་པོ་རེད། ང་ལས་ང་ཆེན་པོ་རོ། ང་པ་ཝར་ཞུ་ཡོད་རོ། ཡིན་ནའི་ཡང་དུས་ཚོད་ཏིས་ཏིས་ལ་ཡིན་ཏེ་བསམ་བློ་བཏང་ནས་རོ། ད་ང་རང་སེམས་པ་ལ་ཁོ་སི་ཀེམ་མར་རེད་དེ་ནས་ངས་དྲན་གི་མི་འདུག་དྲང་པོ་ཤོད་ཡོ། སི་ཀེམ་མར་ལབ་ན་དེང་སང་དུས་ཚོད་ལ་རྒྱ་གར་དེ་ཚོ་སི་ཀེམ་བྱེད་ཀྱི་འདུག་ད། ཨེ་ཀོན་པུ་ར་སྟོང་པ་བཟོས་ལབ་འགྲོ་ད། ཨ་ནི་ཅིག་ག་ལབ་དགོས་རེད། ཅིག་ད་ཕོན་ཀོན་ཊེག་བྱས་ནས་ཝ་ཙབ་ཐུ་རུ་ཨེ་འདྲས་ཀོན་ཊེག་བྱས་ནས་ད་སྦ་ཁུག་སྟོང་པ་བཟོས་དེ་འདུག་ད་འོ་དེ་འདྲས་ངེད་ཀྱི་སི་ཀེམ་རེད་བསམ་གི་འདུག་ད་ཁོ་རང་གི་སྤྱིར་བཏང་ནས་སློང་རྒྱག་འདུག་ད་སློང་རྒྱག་ནས་སློང་ནས་སྤྱིར་བཏང་སློང་ད་རྒྱག་ཡོད་རེད། སུད་སི་གི་ད་ལྟ་ཤེས་རབ་ལབ་དེ་གི་ཞལ་འདེབས་ཅིག་སློང་བསྡུ་སྒྲུབ་བྱས་ཤག་ད་ཡིན་ནའི་ད་ནེག་ཁོ་གི་ཡང་དེ་རྗེས་ལ་ཁོ་དཀའ་ངལ་འདྲ་བོ་ཅིག་སྤྲད་བྱས་ནས་ང་ཚོ་ཡུ་ཊུབ་པར་དེ་འདྲ་མང་པོ་ཅིག་ལ་པེ་ཤ་འདྲ་བོ་སློང་བྱས་ཤག་ད་སྒོར་མོ་2000་3000་དེ་འདྲ་སློང་ཤག་རོ། ད་ཡིན་ནའི་དེ་ཡས་ཁོ་རང་གི་ཅིག་ག་ལབ་དགོས་རེད། གདོང་པ་སྟོན་བྱས་ནས་སྐད་ཆ་བཤད་བྱས་ཤག་རོ། ད་འདི་ངེད་ཀྱི་སི་ཀེམ་རེད་བསམ་གི་མི་འདུག་རོ། རྣམ་པ་ཚོ་ད་སྤྱིར་བཏང་ནས་ད་སོ་སོ་གི་བརྙན་ཐུང་ནང་བཟོས་ཚར་རེད་དེ། ད་ག་ད་ཡོད་མ་རེད། བརྙན་ཐུང་བཟོས་ཚར་རོ། ཡིན་ནའི་ད་ཅིག་ག་ལབ་དགོས་རེད། ད་ནེག་སི་ཡིན་ན་སོ་སོ་བསམ་བློ་བཏང་ཡ་རེད་མ་རེད། ཅིག་ད་ཆོ་མེད་རྒྱུ་དེ་འདྲས་ཀྱི་ཝ་ཙབ་མེ་སེ་ཇི་བཏང་ནས་དངུལ་སྤྲད་ད་ལབ་འགྲོ་དང་ཅིག་དཀའ་ངལ་བཤད་པ་ཡིན་ན། ད་འདི་སོ་སོ་གི་སྙིང་རྗེ་སྒོམ་ནས་སྤྲད་ཡོད་ཀྱི་རེད་ངས་བསམ་གི་འདུག་རོ། ཞེས་ཅིག་ཁོ་སི་ཀེམ་རེད། ཁོ་རྐུ་མ་རེད། འདི་འདྲས་རེད་ངས་བསམ་ནས་འདྲས་དངུལ་སྤྲད་རེད་ངས་བསམ་གི་མི་འདུག་དོ། འདི་གི་ངས་རྣམ་པ་ཚོ་ལ་ད་རིང་བརྙན་ཐུང་བརྒྱུད་ནས་སྐུ་མཁྱེན་ང་རང་ཚོ་གི་ད་རིང་གི་དུས་སང་དེང་སང་འདི་ད་སོ་ཤལ་མི་ཌི་ཡ་པབ་ལིག་ཡིན་དུས་ཙམ་པ་རོ། ཨ་ནི་ཅིག་བསམ་བློ་ཡག་པོ་བཏང་བརྙན་ཐུང་བཟོ་རོགས་གྱིས་རོ། ཨ་ནི་ཅིག་ལམ་སང་ཁོ་མཛུབ་གུ་བཙུགས་ནས་སྙིང་རྗེ་ ཁོ་ཅིག་གི་དུས་ཚོད་གཅིག་ལ་ཁོ་པེ་ཤ་མེད་ནས་ཁོ་གི་པེ་ཤ་སློང་བཞག་རོ། ཕེ་སི་བུག་ཐུ་རུ་སློང་ཡིན་ན་རེད། ཝ་ཙབ་ཐུ་རུ་སློང་ཡིན་ན་རེད་རོ། ད་ཡིན་ནའི་ཅིག་ཁོ་གི་ཅིག་གདོང་པ་དང་པུ་ར་བཏོན་ནས་ཅིག་བོད་པ་ནང་སི་ཀེམ་འདུག་ལབ་འདུག་དེ་ངས་ཀྱི་བསམ་བློ་ཡག་པོ་བཏང་ན་རོ། བསམ་བློ་རྒྱ་ཆུང་ཆུང་བཏང་རེད་བསམ་གི་འདུག་ང་རང་སེམས་པ་ལ་ད་བསམ་བློ་རྒྱ་ཆུང་ཆུང་རེད་ཤག་བསམ་གི་འདུག་རོ། དེ་རྣམ་པ་ཚོ་དགོངས་འགལ་ཞུ་རོགས་བྱེད། ཨ་ནི་སྐུ་མཁྱེན། ཁོ་གི་མི་ཚེ་དང་ཅིག་ཁོ་རང་ལ་སྤུ་གུ་འདུག་སྐྱེ་དམན་ཡོད་རེད། ད་ཁོ་རང་དཀའ་ངལ་འཕྲད་བསྡད་ཡོད་རོ། ད་ཁོ་རང་ད་ལྟ་དཀའ་ངལ་འཕྲད་བསྡད་པའི་དུས་ཚོད་ཅིག་རེད། ད་ཁོ་རང་གི་བསམ་བློ་འཁོར་ན་ཡག་པོ་རེད། མ་འཁོར་ན་ད་བོད་པ་དེ་ཚོ་ལེ་སན་རག་ཚར་རོ། ད་ཅིག་ཆོ་མེད་རྒྱུ་དེ་འདྲས་ལ་དངུལ་སྤྲད་ཅིག་ཞལ་འདེབས་སློང་། ད་སོ་སོ་སྙིང་རྗེ་སྒོམ་ནས་སྤྲད་ན་སྤྲད་རེད། ད་ཨོ་ཁེ་ཕའིན་རོ། སྤྲད་ངན་འགྲོ་ན་མགོ་རྡོ་ཡོད་སུ་ལ་ཡ་དེ་མ་ཆེ་བ་བྱས། ད་སྙིང་རྗེ་སྒོམ་ནས་ཅིག་སྒོར་མོ་2000་3000་དེ་འདྲས་སྤྲད་པ་ཡིན་ན་སྤྲད་རེད། ད་དེ་ཨོ་ཁེ་ཕའིན་རེད་ད་ལོ། ད་ཅིག་ཕོན་ཆེན་པོ་དེ་འདྲས་སྤྲད་དེ་འདྲས་དེ་ཡ་སོ་སོ་བསམ་བློ་བཏང་རོགས་བྱེད་རོ། འདི་ངས་ཀྱི་བུ་བསྟན་དར་ངོས་ནས་འབོད་སྐུལ་རང་ཡིན། ཨ་ནི་མཉམ་དུ་ཅིག་ད་སི་ཀེམ་ལབ་དེ་སྐུ་མཁྱེན། ད་ད་རིང་ནས་སྐུ་མཁྱེན་བོད་པ་སྤུ་གུ་ལ་སྤྱི་བཏང་ནས་ངའི་ལུས་འབྲེལ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་བརྙན་ཐུང་དེ་མ་བཟོ་རོགས་བྱེད་རོ། འདི་ངའི་འབོད་སྐུལ་རང་ཡིན། ད་དངོས་གནས་སོ་སོ་གི་བིའུ་སྐམ་པོ་གཅིག་ལ་ལྟ་ནས་མི་གཅིག་གི་ཕ་གི་གི་མི་ཚེ་འདི་གང་ཚ་གདོང་པ་སྟོན་ཡ་མེད་རྒྱུ་བཟོས་ནས་སྤྱི་ཚོགས་ཀྱི་ལ་དཀོན་མཆོག་གསུམ་ཌི་པི་རེ་ཤན་འགྲོ་མ་སྲིད་པ་མ་རེད། ད་བསམ་བློ་ཡག་པོ་བཏང་ན་རེད། ད་རེད་མ་རེད། བུ་ཕ་ཆོས་འདི་གི་མི་ཚེ་གཅིག་ལ་བསམ་བློ་བཏང་ནས་ཅིག་རང་ཤི་འགྲོ་རྒྱབ་ཅིག་དཀའ་ངལ་ཅིག་སྤྲད་དུས་དགོང་དག་མཚན་ལ། ད་འདི་བརྙན་ཐུང་འདི་བརྒྱུད་ནས་ཁོ་ལ་ཨེ་འདྲ་ཕི་ལིང་ཅིག་རག་ནས་རང་ཤི་རྒྱག་པ་ཡིན་ན། ད་འདི་གི་བརྙན་ཐུང་གི་ཅིག་བིའུ་སྐམ་པོ་ཅིག་གི་དོན་དག་ལ་མི་ཕ་ཆོས་འདི་གི་མི་ཚེ་དང་ཅིག་གང་ཟག་ལ་གནོད་ཅིག་སྐྱེལ་བ་ཡིན་ན། དངོས་གནས་ཁྱོད་རང་བསམ་བློ་བཏང་རོགས་བྱེད་རོགས། ཁྱོད་རང་ཚོ་བརྙན་ཐུང་བཟོ་མཁན་སུ་འདྲ་བོ་ཡིན་པ་ཡིན་ན། བོད་པ་ནང་ལོགས་ལ་རོ། བརྙན་ཐུང་བཟོས་འདྲ་མི་འདྲ་བཟོ་ཡ་ཡོད་རེད། ཡིན་ནའི་ཅིག་ད་ཅིག་བོད་པ་ནང་ལོགས་ལ་ཅིག་དངོས་གནས་བྱུང་རྒྱུ་ཡིན་ན་ཡིན་གྱི་རེད། ད་ཕ་རོཌ་དངོས་གནས་དེ་འདྲ་འདུག་དེ་འདྲ་ཡིན་ན་བཟོས་ཁྱད་པར་མི་འདུག་གདོང་པ་སྟོན་ཡ་ཡོད་མ་རེད། ཕ་རོཌ་འདུག་ལབ་ཡ་འདྲ་བོ་ཅིག་ད་མ་གཞི། ད་བོད་པ་གི་སྙིང་རྗེ་ཁ་ཐུག་གདོང་པ་སྟོན་ནས་བོད་པ་བོད་པ་ལ་ཅིག་འབོད་སྐུལ་བྱེད་རྒྱུ་དེ་ལ་སི་ཀེམ་རེད་འདྲ་བོ་དང་། ཨ་ནི་ཁོ་ལ་མ་བྱིན། ད་མ་བྱིན། ད་འདི་ད་སྤྲད་དགོས་ཡ་ཡོད་མ་རེད། ང་ཚོ་བོད་པ་བསམ་བློ་བཏང་སོ་སོ་རོ། པེ་ཤ་སློང་མཁན་ཡོད་ན་མ་སྤྲད་རོགས་བྱེད་རོ། ད་ཡིན་ནའི་ཅིག་བརྙན་ཐུང་བཟོ་མཁན་དེ་ཚོ་ལ་ངེད་ཀྱིས་ཅིག་ལབ་ཡ་འཇོག་ཅིག་ག་ལབ་དགོས་རེད། ཨེ་འདྲ་ཁོ་གི་ཅིག་ག་ལབ་དགོས་རེད། མི་ཚེ་ནང་ལོགས་ལ་ནག་ཐིག་བཟོ་ཡ་དེ་འབད་བརྩོན་མ་བྱེད་རོགས་བྱེད་ལབ་ནས་ང་འདི་འབོད་སྐུལ་རང་ཡིན་རོ། བྱུང་ན་ཁྱོད་རང་ཚོ་བརྙན་ཐུང་འདི་བཟོས་ཚར་རེད། ད་ཡིན་ནའི་མགོ་ནས་བརྙན་ཐུང་འདི་མ་བཟོས་རོགས་གནང་། ངས་འདི་བུ་དེ་འདྲ་ང་རང་གི་བསམ་ཚུལ་ཡིན་ད་རོ། ཡིན་ནའི་ཁྱོད་རང་ཚོ་ད་སྣང་བ་འགྲོ་ན་རེད། སྣང་བ་མ་འགྲོ་ན་རེད་རོ། འདི་བཀྲ་ཤིས་བདེ་ལེགས་རེད་རོ། ཡིན་ནའི་ངེད་ཀྱིས་ང་རང་བསམ་བློ་བཏང་སྟངས་འདི་བཤད་ཡིན་པ་སྙིང་རྗེ། ད་ང་ལ་བྱུང་ཡོད་རེད། ངས་པེ་ཤ་ངས་བཏང་རེད། ང་ཚོ་མཉམ་དམག་མི་གཅིག་པ་རེད། ཁོ་འབོད་སྐུལ་བྱས་སོང་། འདི་རྗེས་ནས་ངེད་ཀྱི་ཤེས་རབ་བརྙན་ཐུང་འདི་མཐོང་དུས་ཙམ་པ་ལ་སྒྲུང་འདི་གཅིག་པ་ཡིན་དུས། ང་རང་སྙིང་རྗེ་ཞིག་སྒོམ་ཡིན་ད། གང་ང་ལ་སི་ཀེམ་དེ་འདྲ་ནི་ཆགས་ཡོད་མ་རེད། སྒོར་མོ་2500་ཅིག་ངས་བཏང་ཡིན་ད་རོ། འོ་འདི་གི་འདི་འདྲའི་རོགས་ཅིག་ལ་ངས་འཕྲོ་སོ་རོ། རྣམ་པ་ཚོ་སྐུ་གང་གཟབ་གཟབ་བྱེད་རོགས་ཅིག་བརྙན་ཐུང་བཟོ་མཁན་ག་རེ་ཡིན་ན་སུ་བོད་པ་ཡུ་ཊུབ་པར་ཚང་མ་ལ་རོ། སྤྱི་བཏང་ཁྱོད་རང་ཚོ་ཁྱབ་བསྒྲགས་བྱེད་དགོས་རེད། ཡག་པོ་རེད་དེ་རོ། ཡིན་ནའི་གདོང་པ་མ་སྟོན་པ་བྱས། ཨ་ནི་ཅིག་ཡོད་རོ། སྒྲུང་ཅིག་བཤད་ཐུབ་ན་རོ། མིང་ཅིག་བཏོན་ནས་སྒྲུང་ཅིག་བཤད་ཐུབ་ན་ངས་འདི་ཡག་ག་རེད་བསམ་གི་འདུག་གདོང་པ་དང་གང་ཟག་སྟོན་བྱས་པ་ན་སྙིང་རྗེ། ཕ་མ་སྤུན་ཀྱག་ཡོད་རེད། ཕ་མ་སྤུན་ཀྱག་གིས་ཡ་བྱེད་ཀྱི་མེད་ན་ཡིན་ནའི་སྤུན་ཀྱག་ཡོད་རེད། མི་དཀྱིལ་ལ་གདོང་པ་སྟོན་དགོས་རེད། ཁོའི་དོན་དག་ལ་སྤུན་ཀྱག་དེ་ཚོ་བྱས་ནས་ཌི་པི་རེ་ཤན་འགྲོ་མ་སྲིད་པ་མ་རེད་རོ། ནང་མི་ལ་དཀའ་ངལ་སྤྲད་མ་སྲིད་པ་མ་རེད། འོ་དེ་བསམ་བློ་ཡག་པོ་བཏང་རོགས་གྱིས། ཨ་ནི་འདི་བུ་དེ་འདྲ་གི་འབོད་སྐུལ་རང་ཡིན། ཨ་ནི་ཁ་ཐུག་ཁོ་རང་གི་ད་ལྟ་བརྙན་ཐུང་ཅིག་ང་ལ་ཁ་སང་དང་པོ་འབྱོར་སོང་། ཨ་ནི་འདི་སྐུ་མཁྱེན་བླུག་རོགས་གྱིས་ད་ཟེར་རོ། ད་གལ་སྲིད་ཁྱོད་རང་ཚོ་ང་ལ་སྣང་བ་མ་འགྲོ་ན་བྱས་ད་ཡོད་མ་རེད་ད་རོ། ད་བུ་དེ་འདྲ་ངོས་ནས་བརྙན་ཐུང་བཟོ་ཡ་ལས་འགན་རེད། ནེག་སི་ཊའིམ་ད་རྣམ་པ་ཚོ་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་རོགས། ཞལ་འདེབས་འདི་འདྲའི་སློང་མཁན་འདུག་བྱུང་བྱས་པ་ཡིན་ན། དང་པོ་ད་ཨ་ནི་ད་2000་3000་ད་གལ་ད་མ་རེད། ད་ཡིན་ནའི་སོ་སོ་ངོས་ནས་ཅིག་སོ་སོ་ལ་ཡོད་པ་ཡིན་ན་2000་3000་ཕལ་ཆེར་ཅིག་ལ་སྤྲད་ནས་ཁོ་ཕན་གྱི་ཡོད་ན། ཨ་ནི་འདི་ཁོ་ཕན་རོགས། ད་ཁོ་ར་ནི་ཟིག་གི་མེད་ལབ་ཀྱི་འདུག་དེ་ཡིན་ནའི་རོགས། ད་འདི་ལྟ་ཡ་ཡོད་མ་རེད། ཡིན་ནའི་པེ་ཤ་ཕོན་ཆེན་པོ་དེ་འདྲས་མ་སྤྲོད་རོགས་བྱེད་ལབ་ནས་ང་འདི་འབོད་སྐུལ་རང་ཡིན་རོགས། རྣམ་པ་ཚོ་ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་ཁ་ཐུག་དེ་ཁོ་རང་གི་བརྙན་ཐུང་འདི་བཟོས་རོགས་བྱེད། ཨ་ནི་བརྙན་ཐུང་འདི་རིང་པོ་ཆགས་ས་རེད། ཨ་ནི་ཚང་མ་ད་ག་རང་མགོ་ཚོས་རེ་བ་ཡོད་དེ་ལོ། ད་ག་རང་ཡིན། ཨ་ནི་སྐུ་མཁྱེན་བོད་པ་བོད་པ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཅིག་མི་ཚེ་དཀྱིལ་ལ་གདོང་པ་སྟོན་མ་ཐུབ་ཡ་གི་ལའིབ་འདི་མ་བཟོས་རོགས་བྱེད། སོ་སོ་གི་ཅིག་ཨ་ན་ཀམ་པོ་གི་བིའུ་འདི་ཅིག་གི་དོན་དག་ལ། ཕ་ཇོ་འདི་གི་མི་ཚེ་འདི་ལ་ཅིག་འགྲོ་སྟངས་འདི་ལ་ཀུ་ཅོ་གནོད་སྐྱེལ་བ་དང་རང་ཤི་རྒྱག་སྲིད་པ་དེ་འདྲ་མ་རེད། གལ་སྲིད་ཆགས་པ་ཡིན་ན་དངོས་གནས་ཁོ་རང་སོ་སོ་ཨ་ཁ་ལས་ཆགས་ཡ་ཅིག་མ་ཤེས་རོ། ཨ་ནི་སྒྲུང་བཤད་རོ། དེ་འདྲ་དེ་འདྲ་འདུག་སྤུ་གུ་དེ་འདྲ་དེ་འདྲ་རེད་ཤག་པེ་ཤ་སློང་གི་ཡོད་ན་མ་སྤྲད་རོགས་བྱེད་ལབ་དེ་འདྲ་ཅིག་བཟོས་ཐུབ་ན་ཡག་པོ་འདུག་མ་ཤེས་རོ། གདོང་པ་སྟོན་ཡ་ཀུ་ཅོ་ཨོ་ཁེ། ཨ་ནི་ཕའིན། ཨ་ནི་རྣམ་པ་ཚོ་བསམ་བློ་བཏང་རོགས་བྱེད། ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཅོ་ཅོ་ཨ་ཁུ་ཨ་ཅག་ཚང་མ་ལ། ང་རང་མིང་བསྟན་འཛིན་དགྲ་ལྷ་ཡིན། རོ། ད་ལྟ་ཡོད་ནི་ང་དེ་གདོང་སྟོན་གྱི་འདུག་ང་གདོང་སྟོན་གྱི་ཤེས་ཀྱི་འདུག་ཨ། གལ་སྲིད་ངེད་ཀྱི་མིང་དེ་རྫུན་མ་ཤོད་སྐྱག་རྫུན་བྱེད་ཀྱི་ན་ང་གདོང་སྟོན་མ་ར་མ་རེད། ད་ལྟ་ང་ཕྱི་རྒྱལ་ལ་ང་ཡོད་ཐར་བསྡད་འདུག་ད་རྒྱ་གར་ལུང་པ་ནང་རྒྱ་གར་ལུང་པ་ཕྱི་རྒྱལ་ལུང་པ་ཚང་མ་ང་ཐར་བསྡད་འདུག་དགྲ་ལྷ་ལ་ནི་ཚང་མ་ནི་ད། ད་ལྟ་དེ་འདི་ཆ་དེ་ག་ལ་ཐར་དེ་དོ་ག་ད་ལྟ་ཐར་དེ་དོ། ད་ང་སྐད་ཆ་དེ་ག་ལ་ཡ་ན་མི་འདྲ་ཡ་ད་ང་ཐར་དེ་ཤ་རོ། ཤི་མི་ཐར་དེ་དོ། སྐད་ཆ་མེན་པོ་ཡིན་ཊི་འདི་ག་ལ་ཡ་ན་དང་ཤོས་ང་ག་ལ་ཡ་ན་ཅོ་ཤེས་རབ་དོ། ཅོ་ཤེས་རབ་007་སུའུ་ཙི་ལན་བཞུགས་གོ་རེད། འོང་དེ་ལ་ང་ཐུགས་རྗེ་ཆེ་ལན་ཡིན། ག་ཅི་ལ་ན་རོགས་པ་བྱེད་སོང་རོ། ང་རང་ཁས་ལེན་གྱི་ཡོད། རོགས་པ་བྱེད་རེད་ཁས་ལེན་གྱི་ཡོད་རོ། ཨ་ནི་གཉིས་པ་དེ་ལ་ག་ལ་ཡོད་ལབ་ན་རོ། ཨ་ནི་ད་ལྟ་དེ་ད་ཡུ་ཊུབ་མང་པོ་ཞིག་འདུག་བོད་ནང་ལོགས་ལ། འདུག་ག་ལ་ཡིན་མི་ད་མང་པོ་འདུག་ཡུ་ཊུབ་མང་པོ་འདུག་བཟོ་མཁན་ད་ལྟ་མང་པོ་འདུག་ཡུ་ཊུབ། First of all ང་རང་ལ་མི་འདོད་བེང་ཨེ་ཀའུན་ཊི་དང་ཁེ་ཀུ་སྟོན་ཡས་མེད། ད་དེ་ཧེག་བྱེད་དགོས་ལས་འདུག་ད་དེ་ང་ཤེས་ཀྱི་སྐོར་མེད། སློབ་སྦྱོང་སྐོར་མེད་ང་ལ། ཁོས་ཧེག་བྱེད་དགོས་རེད། ཁོ་གི་གུབ་ཏ་ཡོད་དགོས་རེད་ད་ལ་ནི་ཁོ་གི་ག་རེ་དེ་ག་དེ་དེ་བྱེད་ཀྱི་རེད་ད་དེ་ང་ཤེས་ཀྱི་མེད། ཡིན་པ་དེ་ཡིན་པ་ཁ་ཐུག་གོ་རེད་དེ་སི་ཏ་གདོང་པ་ཕེས་ཊུ་ཕེས་སྐད་ཤེས་ཀྱི་ཡོད་རེད། གདོང་པ་འོར་སྟོན་གྱི་འདུག་ང་རྫུན་མ་ཤེས་ཀྱི་མེད་འདུག་པ་ལས་ངས་པེ་ཤག་སློང་འདུག་པེ་ཤག་སློང་མ་ཤེས། ངས་རྐུ་མ་རྒྱབ་ཇག་པ་རྒྱབ་ནི་བྱེད་ཡོད་མ་རེད་ད། ཅེ་རྩ་བ་ཉིད་བྱེད་ཡོད་མ་རེད་ད། ཡུ་ཊུབ་ད་ལྟ་བཟོ་གི་འདུག་ད་ཡུ་ཊུབ་བཟོ་གི་འདུག་བ། ཡུ་ཊུབ་བཟོ་གི་འདུག་བ། དེ་བསམ་བློ་བཏང་ནི་ལ་སྐུ་མཁྱེན། ཨ་ཁུ་ད་ག་ལ་བར་ཅོ་ཅོ་ད་བའི་ད་གྲོགས་པོ་དེ་ཚོ་གྲོགས་པོ་ཆུང་བ་ད་གྲོགས་པོ་ཆེ་ཡོད་རེད། བུ་ཆུང་བ་ཡོད་རེད། བུ་ཚ་ཡོད་རེད། ཨ་ཁུ་ཡོད་རེད། ཨ་ཅག་ཡོད་རེད། ཚང་མ་རེ་བ་རྒྱག་དགོས་ད་སྐུ་མཁྱེན་ལ་སོ་བ། བི་ཌིའོ་དེ་འགོ་ཚུགས་ལ་མ་སོ་ལ་རོ་འདྲ་མ་འདྲ་མ་སོ་རོ་བྱེད་ལ་ནི་ང་རེ་བ་རྒྱག་གི་ཡོད་སྐུ་མཁྱེན་ལ་སོ་བ། བོད་པ་གི་བོད་པ་ལ་ཞབས་འདྲེན་མ་ཞུ་བྱེད་སྐུ་མཁྱེན། ང་ཚོ་སློང་ཡོད་ལག་པ་བརྐྱངས་ཏེ་ང་ཚོ་པེ་ཤ་མེད་དཀའ་ངལ་འཕྲད་སློང་རེད་ད། ང་ཚོ་རྐུ་མ་རྒྱག་ཡོད་མ་རེད་ད་རྩ་བ་ཉིད་ནས། པ་ལས་ག་རེ་ང་ཚོ་གདོང་པ་སྟོན་ཡོད་རེད། སྐྱེ་དམན་གདོང་སྟོན་ཡོད་རེད། ང་རང་ང་ཚོ་སྤུ་གུ་གདོང་སྟོན་ཡོད་རེད། ང་རང་མིང་ལབ་ཡོད་རེད། ལུང་པ་མིང་ཚང་མ་སྟོན་བཞག་ཡོད་རེད་བ། དེ་ལས་སི་ཀེམ་ལབ་དགོས་མ་རེད་ད་སི་ཀེམ། སི་ཀེམ་ལབ་ན་ག་ལ་བ་རེད། སི་ཀེམ་ལབ་ན་ང་རང་སློབ་སྦྱོང་ཡག་པོ་མེད་ད་ཡང་ང་རང་བསམ་ཚུལ་བཤད་དགོས་ད་ཡང་། སི་ཀེམ་ལབ་ད་སི་ཀེམ་སི་ཀེམ། སི་ཀེམ་ལབ་ན་ག་ལ་བ་ཧ་གོ་ཡ། ང་རང་བསམ་ཚུལ་ལབ་དགོས་ད་ཡང་། ཧ་མ་གོ་ནི་ད། ཨོ་ངས་ང་ཅི་འདི་ཁྱེར་ཞུ་ད། ངས་ང་ཅི་ཅ་ལག་འདི་བརླག་འདུག་ངས་ང་ཅི་བེང་ཨེ་ཀའུན་ཊི་ནས་པེ་ཤ་པོ་བཏོན་ཚར་ཤག་ངས་ང་ཅི་ཕོན་འདི་ནང་ཧེག་བྱས་ཤག་ལབ་ཤག་དེ་ལ་སི་ཀེམ་ལབ་དགོས་རེད། དཔེ་བཞག་ན་ཞི་མི་ཡོད། ཞི་མི་ཞི་མི་ཞི་མི་ཁུ་སིམ་སིམ་སླེབས་ར། ཁུ་སིམ་སིམ་བརླག་འགྲོ་ཡ་ཇོ། སུ་གི་ཁྱི་རེད། སུ་གི་ག་བ་ནས་སླེབས་རེད། ག་འདྲ་འགྲོ་རེད་ཧ་མ་གོ་ཡ་ཇོ། དེ་ལབ་རེད་སི་ཀེམ་ལབ་ན། ང་ཚོ་གདོང་པ་ཁོ་ར་སྟོན་དགོས་རེད། མི་ལ་པེ་ཤ་ཡོད་མ་རེད། སྐྱོ་བོ་རེད་ལབ་ནི། ག་དུས་ང་དཀའ་ངལ་སྤྲད་དུས་ང་དཀའ་ངལ་སྤྲད་དུས་རྒྱལ་བ་ཡིད་བཞིན་ནོར་བུ་ན་དཀའ་ངལ་སྤྲད་དུས་ང་དཀའ་ངལ་སྤྲད་དུས་ང་དཀའ་ངལ་སྤྲད་ནི་མི་རེད། ག་ལ་གོ་རེད། རོགས་པ་སློང་དགོས་ར་མ་རེད། ད་བར་རོགས་པ་སློང་མ་རེད་བ། ད་ཅོ་ཅོ་ཨ་ཁུ་སུ་འདྲ་བྱས་ནས་ད་ཡུ་ཊུབ་ད་སྐུ་མཁྱེན་ལབ་ཡ་རོ། ད་ད་ནས་བཟུང་འདི་མ་བཟོ་ད་སྐུ་མཁྱེན་ལ་སོ། ད་ང་ད་ང་རེད། ང་རང་སྤུ་གུ་སྐྱེ་དམན་ལ་དེས་མ་འོངས་པ་མ་རེད། སྐུ་གཟུགས་ནི་སྙིང་རྗེ་གི་རོ། དྲང་པོ་སྙིང་རྗེ་གི་རོ། འཛམ་གླིང་འདི་ན་མི་སྣ་ཁ་མང་པོ་ཡོད་རེད་ད། ཁ་ཤས་བསམ་སྟངས་ཤེས་མཁན་ཡོད་རེད། ཁ་ཤས་གཏམ་མ་ཤེས་མཁན་ཡོད་རེད། ད་བི་ཌིའོ་སྐུ་མཁྱེན་ད་སྐུ་མཁྱེན་ལ་སོ་སྐུ་མཁྱེན་ལ་སོ། ད་བི་ཌིའོ་མང་པོ་མ་བཟོ་རོགས་བྱེད་ད། ད་ཡང་སའུ་ཐི་གི་ཨང་ཀལ་ཅིག་འདུག་ཨ་ཡ། མིང་ག་རེ་སྐལ་བཟང་རེད་ཅིག་ལབ་འདུག་ཨ་ཡ། ད་དེ་ཀོ་ལི་གལ་ཤེས་ཡ་སའུ་ཐི་སའུ་ཐི་ཀོ་ལི་གལ་ཤེས་ཡ་རེད། ཀོ་ལི་གལ་ཤེས་ཡ་རེད། ཀོ་ལི་གལ་ཀོ་ལི་གལ། ད་གིན་རང་བི་ཌིའོ་མཐོང་སོང་ང་། ཁོས་ང་སྔོན་མ་ཡང་འདི་པེ་ཤ་སློང་སོང་འདི་བྱས་སོང་ལབ་ནི། རོགས་པ་ནི་བྱས་རོགས་པ་ནི་བྱས་མ་སོང་བ་ནི་རོགས་པ་བྱས་མེད་བ། ང་གདོང་སྟོན་སོང་བ་ཡ། ངས་ང་དེ་སི་ཀེམ་བྱས་མ་སོང་བ་ཡ། གདོང་པ་མ་སྟོན། ཁྱོད་རང་ང་ཅིག་ཨེ་ཀོན་ནང་ལ་པེ་ཤ་གང་ཚང་གི་ཁྱེར་འགྲོ། ཁྱོད་ནང་ལ་སླེབས་ཁུ་སིམ་སིམ་པེ་ཤ་པར་ཁྱེར་འགྲོ་བྱས་མ་སོང་ངས། གདོང་པ་སྟོན་རེད། ང་སྐྱེ་དམན་སྤུ་གུ་བསྡད་ཡོད་ད་ང་བསྡད་ཡོད་ད་ནི་གདོང་པ་སྟོན་སོང་ངས། དཀའ་ངལ་འཕྲད་དུ་ཡོད་ནི། སྒོར་མོ་1000 བྱུང་ནས་གཅིག་སྟོང་སྒོར་མོ་1000 སྤྲད་མ་སོང་བ། གཉིས་པ་ག་ལ་སོང་ཁོ་ང་ལ་འབུམ་གསུམ་བཞི་རོགས་པ་རག་ཡོད་ས། ཇོ་བོ་རང་མི་ལ་གི་སོ། ཅོ་ཤེས་རབ་ང་རོགས་པ་བྱས་རེད་ངོ་ལ་སོ། དེ་ང་ཁས་ལེན་གྱི་ཡོད་ད་ངོ་ལ་སོ། ད་ཡུ་ཊུབ་ཏུ་བ་གོན་ཨིན་ད་སྐུ་མཁྱེན་ད་སི་ཀེམ་སི་ཀེམ་སི་ཀེམ་ན་རོ་འདྲ་མ་འདྲ་མ་བཟོ་ཞིག་སྐུ་མཁྱེན་ད། ང་རང་མི་གཅིག་ཐུག་ད་ལ་ཁྱོད་ཚོ་ལ་བི་ཝར་སི་མང་པོ་རག་ས། བི་ཝར་སི་ག་ཡོད་མ་རེད། ང་དང་ང་རང་སྤུ་གུ་སྐྱེ་དམན་གསུམ་མ་ཞོལ་མ་ར། ང་ཚོ་མི་སྐྱོ་བོ་རེད་ལབ་ནས་ཁོ་ཚོས་དེ་བརྙས་བཅོས་བྱེད་ཡ་ཅོ་བརྙས་བཅོས། དེ་པར་འདིར་དེ་གི་བརྙས་བཅོས་དང་བརྙས་བཅོས། ང་རང་ང་ཅིག་སྤུན་ཀྱག་ཡག་པོ་སྤུན་ཀྱག་ཚང་མ་ག་རེ་ཡོད་རྒྱུ་སྤུན་ཀྱག་ཚང་མ་བྱེད་ཀྱི་ཡོད་ན། ཡུ་ཊུབ་བཟོས་ཡུ་ཊུབ་བཟོས་ཀྱི་མ་རེད། ཁོ་ངས་ཁོ་ཁོ་ཨིན་དེ་ཕྱིན་ན་ཡུ་ཊུབ་བཟོས་ལོག་སྐྱེ་གི་མ་རེད། ཁོ་ནང་ཡོད་རེད། སྤུན་ཀྱག་ཡོད་རེད། ཚང་མ་ཡོད་ལབ་ཡ་ཅོ་ཨ་ཡ། ནང་ཡོད་མ་རེད། ཕ་མ་སྤུན་ཀྱག་ཡོད་མ་རེད། སྐྱོ་བོ་ཅིག་རེད་ལབ་ནས་བརྙས་བཅོས་བྱེད་ཡ་ཅོ་ཨ། དེ་བྱེད་ཡོད་མ་རེད་ད། ཡུ་ཊུབ་ལས་དེ་སྡིངས་ཆ་སྡིངས་ཆ་ཆེན་པོ་རེད་ད། ངོ་ནི་གོ་ལ་སོ། སྐད་ཆ་འགོ་ཚུགས་ལ་མ་ཚུགས་ལ་ལམ་སང་བར་བཤད་བཤད་ཡ་ཅོ། སི་ཀེམ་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 ལབ་ན། ཁྱོད་ཚོ་ལ་བི་ཝར་སི་ཏུ་རག་གི་མེད་ན་ང་ལ་ལབ་ད། པེ་ཤ་སློང་ཡིན། དཀའ་ངལ་སྤྲད་དུས་སློང་ཡིན་མ་གཞི་རྐུ་མ་རྒྱག་མེད་ད། རྐུ་མ་རྒྱག་མེད་ད། ཇག་པ་རྒྱག་མེད་ད། ད་ང་རང་ཉི་མ་གཉིས་གསུམ་འགྲོ་སོང་ར། ཕོན་ཡུ་ཊུབ་ལྟ་གི་ཡོད་བ། ཡུ་ཊུབ་ནང་ཇོ་བོ་རང་སྐད་ཆ་མང་པོ་སྤེལ་ལ་འདྲ་མ་འདྲ་ཞིག་འདྲ་མ་འདྲ་ཞིག་མང་པོ་འདུག་ད་ཁོ་འདྲ་གསུངས་ན་སོ། ཞེད་སྣང་དགོས་ཞེད་དགོས་མེད། སྐྲག་དགོས་མེད། དེ་སྐུ་ཞིག་དྲང་པོ་ཤོད་རོགས། ག་ཞིག་ལབ་ན་རྐུ་མ་རྒྱག་མེད། ཇག་པ་ནི་རྒྱག་མེད། པེ་ཤ་མེད། དཀའ་ངལ་འཕྲད་དུས་རེད། སློང་བའི་མི་ལ་ནི་ལག་པ་ཐིག་ལག་པ་གཉིས་སྦྱར་ནི་སློང་ཡས་ནི་ལག་པ་སྦྱར་ནི་གདོང་ལྟ་སྟོན་ནི། སྐྱེ་དམན་ཕྲུ་གུ་གདོང་སྟོན་ལུང་ཚང་པ་ཚང་མ་སྟོན། གདོང་སྟོན་ལ་ཡི་དེ་ལ་སི་ཀེམ་ལབ་དགོས་མ་རེད་ད། ཨ་ནི་ག་ལབ་དགོས་རེད། སྤྱི་བཏང་ནི་རོ་ཡུ་ཊུབ་ནང་ལ་ལབ་དགོས་ཡོད་མ་རེད་ད་ནོ་ལ་ས། དགེ་བཤེས་རོ་རྒན་ང་རང་ཝ་ཊི་སེབ་ནམ་བར་འདུག་ཨ་ཚང་མ་ལ་ཧ་གོ་ད། དེ་ནས་ང་ལ་སའིཌ་ང་ལ་སྐད་ཆ་ད། ཨོའི་གྲོགས་པོ་ཨ་ནི་མ་བྱེད་མ་བྱེད་ཀྱི་ལག་པ་རྐང་པ་ཐང་པོ་རེད་ཤག་ལས་ཀ་བྱེད་ངོ་ཚ་གི་མི་འདུག་ལབ། ང་ཁ་ཚུམ་བསྡད་ས་རེད་ང་། འཛམ་གླིང་གང་ས་ལ་ར། སྟོན་བྱེད་ཡ་ཇོ་ཨ། འགྲོ་དུས་ཚོ་གཅིག་བཟོས་ས་རེད་ད། ད་བཟོས་སོང་ན་བཞག་ད་ཁོ་བཟོས་ན་ཁོས་བཟོས་ས་རེད་ད། ཚང་མ་མཐོང་ས་རེད་བ་ཡ། ཁྱོད་ཆ་ལག་གིས་བཟོས་བི་ཌིའོ་བཟོས་སོང་བ་ཚང་མ་མཐོང་སོང་བ། ག་ཡ་མ་བཞག་ས། ཁོས་བཟོས་ས་རེད་གཅིག་གིས་ཚང་མ་མཐོང་ས་རེད་ཡ། མི་གཉིས་པ་བཟོས་འདུག་མི་གསུམ་པ་བཟོས་འདུག་མི་བཞི་པ་བཟོས་འདུག་ད་སྐུ་མཁྱེན་ལན་ཇོ་བོ་ན་གི་སོ། ད་འདོད་ཡོད་ནི་གང་དེ་བི་ཌིའོ་དང་བི་ཌིའོ་བཟོ་གི་འདུག་ཨ་ངས་གདོང་པ་འོག་སྟོན་ནས་བཟོ་གི་འདུག་ཨ། ག་ཅི་ན་ང་རང་ཞེད་སྣང་མེད་སེར་སྣ་མེད། པེ་ཤ་མེད། དཀའ་ལས་སྤྲད་དེ་ཡོད། སློང་ཡིན་པ་སི་ད་འདི་ཡིན་ད། ད་སྐུ་མཁྱེན་ད་ཡང་སང་ཉིན་གནངས་ཉིན་ཡུ་ཊུབ་རྙིང་པ་འདི་ཡོད་ལུས་གོ་འདུག་ལབ་གི་འདུག་ཨ་ཡ། ག་ཡ་མ་རེད་ད་ང་ཡང་མི་གཅིག་ཐུག་ད་ཁྱོད་ཚོ་ལ་བི་ཝར་སི་མང་པོ་རག་ཡོད་ན་འགྲིག་གི་རེད་ཁྱོད་ཚོ། དེ་བསམ་པ་སྐྱོ་འགྲིག་གི་རེད་ད་མ་རེད། ཨ་ཁུ། ཨ་ཁུ་ལབ་རེད་ཅོ་ཅོ་ལབ་ཁ་ལབ་རེད་ད། ཚང་མ་ལ་འདི་རེ་བ་འདི་ཡིན་ད། ད་ནས་བཟུང་སྐུ་མཁྱེན་ལ་སོགས་ད། ཡུ་ཊུབ་མ་བཟོ་རོགས་བྱེད་ལ་སོགས་སྐུ་མཁྱེན་ལ་སོགས་དགེ་བ་རྒྱབ་ཡོད་ད། བླ་མ་དཀོན་མཆོག་བརྩི་གི་ཡོད་ན། ཡུ་ཊུབ་མ་བཟོ་རོགས་བྱེད་ནས་རེ་བ་རྒྱབ་ཡོད་ན་ང་འབོད་སྐུལ་ཡིན་ད་ཁོང་ལ་ས་ལོ། སི་ཀེམ་ནང་ལམ་སང་ཁོ་ར་སི་ཀེམ་ནང་ཁྲིད་བྱེད་ཡ་ཇོ་པགས་ཁོ་ར། གདོང་པ་ལས་ཆེ་མི་འདུག་སོ་སོ་ག་ཅིག་ཕོན་ག་ཅིག་སི་ཀི་རིན་དང་སི་ཀི་རིན་ལས་ཆེ་ཡོད་སི་ཀེམ་ནང་ཁྲིད་བྱེད་ཡ་ཇོ་མི་ཚང་མ་ལམ་སང་ཧ་ལས་ཡ་ཇོ་ཡ་ཨ་ཕའི་ག་རེ་ཕྱིན་བསམ་ཡ་ཇོ་ཡ། བྱེད་ཁེ་གུ་ཇོ་མ་རེད་ཁེ་གུ་ཇོ་ཡོད་མ་རེད་པེ་ཤ་སློང་པ་སི་ད། རྐུ་མ་རྒྱབ་ཡོད་མ་རེད་ད། རེབ། རེབ་བཏང་ཡོད་མ་རེད་ད། མི་སྦྱིན་པ་གཏུབ་ཡོད་མ་རེད་ད། ག་ལི་ག་རེ། པེ་ཤ་སློང་ད་པ་སི། པེ་ཤ་མེད་སྐུ་མཁྱེན། རོགས་པ་བྱེད་ནི། འདིར་ད་པ་སི་ནི། འདི་ག་རང་ཟེར་ཡོད་ནི། ཡང་བསྐྱར་གོ་ནི་ལ་ཡོད་ལ་སྐུ་མཁྱེན་ལ་སོ་ད་བི་ཌིའོ་འདི་མ་བཟོ་རོགས་བྱེད་སྐུ་མཁྱེན་ལ་སོ་སྐུ་མཁྱེན་སྐུ་མཁྱེན་ལ་སོ་ད་ངས་ཇོ་བོ། ང་རེ་བ་ཡོད་ད་སྐུ་མཁྱེན་ང་རང་ཕྲུ་གུ་བསམ་སྟངས་ད་སྐུ་མཁྱེན་ལ་སོ་ང་རང་ཕྲུ་གུ་གཅིག་ཡོད་སྐྱེ་དམན་ཡོད། ལག་པ་ཐལ་མོ་ཅན་ལབ་དགོས་ད་ད་བི་ཌིའོ་མང་མ་བཟོ་ཅིག་ཨ་ཁུ་ད་ཅོ་ཅོ་དེ་ཚོ་ལབ་ད། ཨ་ཁུ་ད་ཅོ་ཅོ་ད་ད་སུ་ལབ་ཚང་མ་ལབ་ད་ད་བྱེད་ངེས་ཤིག་འདུག་འདི་ལབ་ཡོད། ཡིན་ནའི་ང་ལ་ཌོ་ནེ་ཤན་སྤྲད་ངེས་ཤིག་འདུག་ད་མ་མ་གང་ཟག་ང་ལ་ལིསི་ང་བསྐུར་གནང་ཡོད། འདི་ཚང་མ་ང་ཐུགས་རྗེ་ཆེ་ལབ་ཡིན། ལབ་ཡོད་ད་དངོས་གནས་ཁོ་ར། གལ་སྲིད་ཁྱོད་ཚོ་ལ་ལས་ཀ་འགྲོ་མེད་ད་ཡུ་ཊུབ་ག་ཅིག་ཀོན་ཊེན་འགྲོ་མ་རག་ག་ཆ་ནས་མི་འདུག་ཨ་ནི་ཁ་ཡ་མ་ར་ནི་མ་ཎི་འགྲོ་ས་དགོན་པ་རྒྱུད་དང་འགྲིག་འདུག་ཨ་ནི་ཞོགས་ཀས་དགོན་པ་འགྲོ་འགྲོ་མ་རེད། དགེ་བ་ས་ག་རོ་མ་ཎི་འགྲོ་ས་ཝོག་འགྲོ་ཆི་སེ་གལ་འགྲོ་བཏང་རྒྱུ་ད་ཡུ་ཊུབ་བཟོས་ད་ང་དེ་རིང་དགོན་པ་ལ་འགྲོ་ཡིན་ད་ང་མ་ཎི་ཕྲེང་ང་སྐོར་ར་འདི་ག་རེ་འདི་ཕྲེང་ང་100ཟ་ཡིན་ད་འགྲོ་ལས་ཡོད་ར་ད། མ་ཎི་ས་ནི་ལེན་ད་འགྲོ་མི་འདུག་ང་དེ་རིང་ང་དེ་སེ་གལ་ད་ཝོག་འགྲོ་ཡིན་སྦག་སྦག་འདུམ་སྦག་སྦག་འདུམ་བཟོ་ཡི་བཟོ་བཟོ་ད་སྦག་སྦག་འདུམ་ནོར་འགྲོ་གི་ད་འགྲོ་མི་འདུག་ཨེ་འདི་ར་བི་ཌིའོ་བཟོས་ད་ནི། མི་གཅིག་བི་ཌིའོ་བཟོས་རོགས་ཡ་ཆོ་མི་ཚང་མ་ཡི་དེ་ག་ལ་ར་རྩབ་རྒྱག་བྱ་ཡ་ཆོ་ཨ་ཆོ་གསུམ་ལ་སོ། འདི་མ་ཆོད་ཆེ་ད་སྐུ་མཁྱེན་ལ་སོ་སྐུ་མཁྱེན་ལ་སོ། གལ་སྲིད་ང་ནོར་འཁྲུལ་རོགས་ནོར་འཁྲུལ་ཡོད་ག་བྱས་ན་མི་འདུག་ནོར་འཁྲུལ་ཆེན་པོ་ཡོད་ག་བྱས་ན། སྐུ་ཚེ་ང་འཇམ་ཐིང་འདི་རོགས་ང་། ད་དུང་ང་རང་འདི་ཁ་ལ་གོ་རེ་ནོར་འཁྲུལ་ཡོད་ནས་བི་ཌིའོ་གདོང་དུ་བྱེད་ཀྱི་མ་རེད་བ་ཡ། ནོར་འཁྲུལ་འགྲོ་ཡོད་ཞེད་སྣང་འགྲོ་སྐྱེས་ན་བི་ཌིའོ་བཟོ་ས་མ་རེད་ང་། སྐུ་ཚེ་འཇམ་ཐིང་བསྡད་ས་རེད་ང་། གདོང་པ་སྐོར་སྟོན་ས་མ་རེད་ང་། ནོར་འཁྲུལ་མེད་ཁེ་གུ་བྱེད་མེད་བྱེད་ཁེ་གུ་བྱེད་ཡོད་མ་རེད་ད། པེ་ཤ་སློང་བ་ད། པེ་ཤ་མེད། སྐྱོ་བོ་ཡིན་པེ་ཤ་སློང་ཡིན་བ། འདིར་ལྟ་བ། ཧ་ལ་མ་སོ་ལ་ཆོ་ནོར་འཁྲུལ་ཡོད་ཡོད་ཤང་ཆུང་པོ་འདི་འཆི་བ་འགྲོ་མི་འདུག་ལམ་སང་ཁོར་མི་གཅིག་གིས་བཟོས་རོགས་མི་ཚང་མས་བཟོས་བྱ་ཡ་ཆོ། ལས་ཀ་མེད་ན་དགོན་པ་རྒྱུག་ནི་ཆོ་དགོན་པ་འགྲོ་རྒྱུག་སྐོར་ར་རྒྱབ་དུས་མཆོད་བཏང་། རྣམ་གཡེང་ག་ལ་ཡག་པོ་ཟ་ཞིམ་པོ་ཞིམ་པོ་ཟ་འདི་སྐྱིད་པོ་བྱེད་ནི། ཞུ་ད། བི་ཌིའོ་འདི་མ་བཟོ་རོགས་བྱེད་ད་བ་ལན་ད་རེ་བ་ཡིན་ད་སྐུ་མཁྱེན་ལ་སོ། བི་ཌིའོ་བསུབ་ཐུབ་ན་ད་ཡག་ཤོས་དྲང་པོ་ཤོར་རོ། བསུབ་མ་ཐུབ་ནས་མི་འདུག་ད་རང་རྒྱལ་ཡག་པོ་ནི་བི་ཌིའོ་མ་བཟོ་བྱེད་རེ་བ་ཡིན་ལོ། བི་ཌིའོ་བཟོས་ལས་སླ་པོ་འདུག་ཨ། མ་ཤི་བར་དུ་བི་ཌིའོ་ད་རང་བསྡད་ཀྱི་ཡོད་རེད་ད། ངས་ཀྱི་སྤུ་གུ་དང་སྤུ་གུ་སྤུ་གུ་དང་སྤུ་གུ་སྤུ་གུ་དང་སྤུ་གུ་ཚང་མ་མཐོང་གི་ཡོད་རེད་ད། བྱེད་ཁེ་གུ་བྱེད་ཡོད་མ་རེད་པེ་ཤ་སློང་བ་ད་འདི་རེད་ད། འོ་འདི་ལས་ཡིན་བི་ཌིའོ་འདི་བསུབ་ཐུབ་ན་ཡག་པོ་འདུག་རོ་དངོས་གནས་ཁོ་རང་། དངོས་གནས་ལས་ཡིན་རོ། སོ་སོ་སྐྱེ་དམན་དང་སྤུ་གུ་ནམ་ཡིན་སྐྱིད་པོ་བྱས་བསྡད། ཨ་ནི་ངས་ལབ་སོང་། ཀོན་ཊེན་འགྲོ་མེད་ན་མི་འདུག་ཞོགས་ཀས་དགོན་པ་ལ་རྒྱུག་སྐོར་ར་ཡོད་རྒྱབ་ཅིག་ཕྲེང་ང་འགྲོ་ཕྲེང་ང་འཁྱེར་རོ། དེ་ལ་ཕྲེང་ང་འགྲོ་ལྟ་ར་ལག་པ་ཕྲེང་ང་ཅིག་འཁྱེར་རོ་ཨ་ནི་རྒྱུག་པ་དགོན་པ་ལ་རྒྱུག་ཆེན་མོ་ཞོན་ཏེ་འགྲོ་བུ། ཟ་བཏུང་སྐྱིད་པོ་བྱས་བསྡད། མི་གཞན་པ་སྐྱིད་མ་ལ་བྱེད་ཐུབ་མ་བྱེད། འོ་འདི་ལ་ཡིན། ཚང་མ་ལོ་ད་ང་རང་ཉི་མ་གཉིས་སུ་འགྲོ་སོང་ར། འོ་ནོར་སེམས་པ་སྐྱིད་པོ་ཅིག་མི་འདུག་རིན་པོ་ཆེ་རོ། མི་གི་མ་གདོང་སྟོན་མི་གི་སོ་ས། འཇུ་སུམ་ལ་ས། ཧ་ལམ་མ་ས་ལ་ངས་ཡོད་ཡུལ་ཤང་སོ་ནས་ཕྱི་བ་འགྲོ་མི་འདུག་གདོང་པ་སྟོན་མི་གི་སོ་ཡིན་པ་ག་ཡེ་མ་རེད། དེ་ཡང་བསྐྱར་ཁོ་ནི་ལ་ཞིག་ལ་ཡོད་ར། ཁོ་ནི་བ་ལ་ས་བི་ཌི་ཡོ་དེ་སུབ་ཐུབ་ན་ཡག་པོ་འདུག་ར། སུབ་མ་ཐུབ་ན་མི་འདུག་ཡང་བསྐྱར་ཁོ་ནི་མ་སོ་བྱེད་པོ་ཞིག་ད། ཨ་ནི་པ་ལ་སི་ག་ལ་ན། ཨ་ཀིན་སུ་ད། དེ་ཕ་ལན་རྒྱག་བར་བ་ཡ། མི་སེམས་པ་ཁར་སེམས་དགོས་རེད་ད། ད་ཁོ་བི་ཌི་ཡོ་ལེན་མི་འདུག་ལས་བྱོས། བི་ཌི་ཡོ་དེ་བཟོས་མ་སོང་ད་རན་ཁོ་གི། ཁོ་དངོས་གནས་ཁོ་ཕྱིན་ས་ད་ལས་བྱོས། མི་སེམས་པ་ང་ལ་ནམ་ས་འོ་ར་དེ་གཟུགས་པོ་ཡིན་རོ། གཟུགས་པོ་གཅིག་ཕར་བཙུགས་འདུག་གཟུགས་པོ་གསུམ་དེ། ཚུར་སྤྲད་གོ་ར་ད། ཨ་ཁུ།